རང་བཞིན་ང་ཚོ་སྤྱི་ཚོགས་ནང་དུ་ལྟོས་དང་། ཅིག་ཁྱིམ་ཚང་། ཅིག་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་ཡོད་མཁན་གྱི་ཁྱིམ་ཚང་ཚོ་རང་བཞིན་སྐྱིད་པ་རེད། ཅིག་དཔལ་འབྱོར་ཞེ་དྲག་གྲ་འགྲིག་པོ་ཞིག་མེད་པ་བྱས་དཀའ་ངལ་ཡོད་པ་ཡིན་ནའི་ཁོ་རང་ཁྱིམ་ཚང་མི་དེ་དེ་གཅིག་གཅིག་ལ་དངོས་གནས་དྲང་གནས་བློས་འགེལ་བརྩེ་བ་ཡོད་བསྡད་པ། དེ་འདྲ་བྱས་པ་ཡིན་ན་ཁྱིམ་ཚང་དེ་སྐྱིད་པ་ཡོད་རེད། ཁྱིམ་ཚང་རྒྱུ་ཕྱུག་པོ་བྱས་དབང་ཆེན་པོ་བྱས་ཡོད་པ་ཡིན་ནའི་ཁྱིམ་མི་དེ་དེ་ནང་ཚང་གཅིག་གཅིག་ལ་ཡ་བློས་རང་མ་འཁེལ་བའི་བཟོ་འདྲ། གཅིག་གཅིག་ལ་ཕྲག་དོག་ཡོད་པའི་བཟོ་འདྲ། འགྲན་སེམས་ཡོད་པའི་བཟོ་འདྲ་བྱས་པ་ཡིན་ན་ཁྱིམ་ཚང་དེ་སྐྱིད་པོ་ཡོང་ཁག་པོ་ཆགས་རེད། བྱས་ཙང་ཀ་བདེ་སྐྱིད་ཟེར་ཡ་དེ་གཙོ་བོ་རང་པའི་མཛའ་བརྩེ་ཡོད་ས་དེ་བདེ་སྐྱིད་ཡོང་འདུག་ག་མཛའ་བརྩེ་མེད་ན་དངུལ་ཡོད་ནའི་བདེ་སྐྱིད་ཡོང་འདུག་ག་མི་ད་རང་ཞོག་སྐད་ཆ་རོབ་ཆུང་པོ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་མིའི་སེམས་ཀྱི་བརྩེ་བ་ཟེར་མཁན་དེ་ཞེ་དྲག་རྩ་ཆེན་པོ་ཡིན་པ་ཅིག་ཚེ་ཕྱི་མའི་སྐད་ཆ་དང་ཅིག་དཀོན་མཆོག་གི་སྐད་ཆ་དང་ཆོས་སྐད་ཆ་གང་མ་རེད། ང་ཚོ་དངོས་ཡོད་གནས་ཚུལ་ཁོ་རང་ཅིག་མཛའ་བརྩེ་ཡོད་ན་བདེ་སྐྱིད་ཡོད་ན་ཅིག་དཔེར་ན་ང་རང་ཚོ་ཅིག་ངལ་གསོ་རྒྱབ་ཟེར་ནས། ད་དཀའ་ལས་ཁག་པའི་ཁུལ་ལ་ད་ངལ་གསོ་རྒྱབ་ཟེར་ནས་རེ་སི་ཊི་རི་ལེག་སི། རི་ལེག་སི་ལབ་དུས་ཙང་ནས་ངོ་ཐོག་དེ་སེམས་ལྷོད་ལྷོད་ཅིག་སྡོད་ཡ་དེ་རེད་པ། གཟུགས་པོ་རེད་འདུག་ཟེར་བསྡད་ཡོད་ནས་སེམས་ནང་ལོགས་ལ་དངངས་སྐྲག་ཞེ་པོ་བྱས་པ་ཡིན་ན་རི་ལེག་སི་ཡོང་མི་འདུག་པ། སེམས་ནང་ལ་ཅིག་སེམས་ཁྲལ་ཞེ་པོ་ཅིག་དང་ཡང་ན་སེམས་ནང་ལ་དཔེ་ང་རྒྱལ་དང་ཕྲག་དོག་དང་དེ་འདྲ་ཞེ་པོ་ཅིག་གི་དཔེ་མངོན་དུ་གྱུར་བསྡད་པའི་མུ་ལ་ཨེ་འདུག་ཟེར་བསྡད་པ་ཡིན་ནའི་ངལ་གསོ་ཐེབས་མི་འདུག་པ། བྱས་ཙང་ཀ་རི་ལེག་སི་ཟེར་རེ་སི་ཊི་ཟེར་ངོ་ཐོག་དེ་བསམ་བློ་ལྷོད་ལྷོད་ཅིག་སྡོད་ཡ་དེ་རེ་སི་ཊི་རེད་འདུག་པ། ཙང་ང་ཚོ་སྤྱིར་བཏང་རེ་སི་ཊི་ཟེར་གལ་ཆེན་པོ་བརྩི་དགོས། གལ་ཆེན་པོ་བརྩི་ཡག་གི་རེ་སི་ཊི་ཟེར་དེ་སེམས་ལྷོད་ལྷོད་ཅིག་སྡོད་ཡ་དེ་རེད་ཤག་མ་གཏོགས་གཟུགས་པོ་འདུག་སེ་བསྡད་པ་གཅིག་པོ་རེད་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་སེམས་ལྷོད་ལྷོད་བྱུང་ཡག་ཟེར་མཁན་དེ་སེམས་ནང་དུ་བྱམས་བརྩེ་ཡོད་བསྡད་པ་དང་ཅིག་ཉེ་འཁོར་ལ་འདུག་སེ་ཡོད་བསྡད་པ་དེ་ཡིན་དེ་ཅིག་སོ་སོ་ཡིད་ཆེས་པ་དང་བློས་འཁེལ་ར་བ་དེ་འདྲའི་བྱས་ནས་བརྩེ་བ་ཅན་གྱི་ཁོར་ཡུག་རུ་བྱུང་བ་ཡིན་ན་ངལ་གསོ་ཐེབས་ཀྱི་འདུག་ས་ད་ནི་ང་ཚོ་ཀོ་མོན་སེན་སི་རེད་བ་འདུག་བསམ་བཏང་ན། འཕྲལ་སེལ་གྱི་ཅིག་ག་ཚོད་རེད་བདེ་སྐྱིད་ཙམ་མ་ཡིན་པར་ཁོ་རང་ཕྱོགས་ཡོངས་ཀྱི་བདེ་སྐྱིད་འདུག་བསམ་བཏང་པ་ཡིན་ན་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་མི་ཡི་ཚུར་རང་ལ་བརྩེ་བ་ཡོང་བ་ལ་སྔོན་ལ་རང་གིས་ཕར་བརྩེ་བ་བྱེད་དགོས་རེད། རང་གིས་བརྩེ་བ་མ་བྱས་པ་བྱས་མི་ལ་ཡ་དཔེ་སྡུག་ཐང་ཆད་བསྡད་པ་ཡིན་ན་མི་ཡི་ཚུར་བརྩེ་བ་བྱེད་ཁག་པོ་ཆགས་རེད། སྔོན་ལ་སོ་སོའི་ངོས་ནས་ཕར་ལྷག་བསམ་རྣམ་དག་ཅིག་བརྩེ་བ་བྱེད་དང་། ཁ་ཤས་ཁ་ཤས་གནས་ཚུལ་ཡང་ཁྱད་མཚར་རེ་ཡོང་སྲིད་ཀྱི་རེད་མ་གཏོགས་གཞན་སྤྱིར་བཏང་བྱས་པ་ཡིན་ན་དུད་འགྲོ་ཅིག་ལ་ཡིན་ནའི་ཕར་བརྩེ་བ་བྱས་ན་སུ་དགའ་པོ་བྱེད་ཀྱི་འདུག་འོ་ད་འདུག་ཟེར་ནས་ཀོ་མོན་སེན་སི་འདུག་བེད་སྤྱོད་བྱེད་ད། བྱམས་བརྩེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ཁྱིམ་ཚང་ནང་ལ་གལ་ཆེན་པོ་ཡིན་པ། སྤྱི་ཚོགས་ནང་ལ་གལ་ཆེན་པོ་ཡིན་པ་ཅིག་མཐོང་ཐུབ་ཡ་འདུག